ལའི་འོད་ཀྱི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་པོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་36་པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་གཉའ་ནང་གྲོ་ཕུག་ནས་སྔོ་རྐང་གི་བར་ལ་རོ་སྙོམས་ཀྱི་སྡོང་བོ་ལ་བྱོན་ནས། ལ་བྱང་དུ་ཞག་ཤས་བཞུགས་ཏེ། ནགས་ཁྲོད་ཕྱག་ཕེབས་པ་ལས། བུ་མོ་སྔོ་སངས་མ། སྨིན་མ་དང་སྨ་ར་སེར་གྱིས་གོས་པ། ལོ་16་ཙམ་ལོན་པ། རྒྱན་གོས་བཟང་བོ་བྱས་པ་ཞིག་གིས་ཆུ་བླངས་བྱུང་བ་ལ། རྗེ་བཙུན་གྱིས་བུ་མོ་རྣལ་འབྱོར་བ་ང་ལ་ད་ནངས་ཀྱི་ཚ་བ་སྟེར་དགོས་གསུངས་པས། མོ་ན་རེ། ངེད་ཀྱི་ཚ་ལམ་སྒོ་ཅན་འདིར་སྡོང་བོ་བ་བྱུང་ཚུལ་ལ་ཚ་བ་འདྲེན་ན་འདྲེན་གྱིས་མི་ལང་འདུག་ཟེར་ནས་ནང་དུ་སོང་བ་ལས། རྗེ་བཙུན་དེ་གར་བཞུགས་པ་དང་། དེ་ནུབ་བུ་མོ་དེ་ལ་རྨི་ལམ་བཟང་བོ་བྱུང་བ་དྲན་ཏེ། སྤྱིར་གྱིས་སངས་རྒྱས་མི་ལྤགས་ཀྱི་གཏུམ་པ་གང་ནས་ཡོང་མི་ཤེས་ཤིང་། ཁྱད་པར་རྗེ་བཙུན་མི་ལ་རས་པ་ཟེར་བའི་སངས་རྒྱས་དེ་ཡིན་པའང་སྲིད། རྒྱ་ལ་ཡིན་ན་མདང་གི་རྨི་ལམ་དེ་ཡང་ཁོང་གི་ཐུགས་རྗེ་ཡིན་ངེས་པས། སུ་ཡིན་ལྟ་སྙམ། ཚ་བ་ཞྭ་སྣ་མ་ཞིག་ཁྱེར་ཕྱིན་ནས་རྗེ་བཙུན་ལ་དྲངས་ཏེ། རྣལ་འབྱོར་བ་ཁྱེད་གང་ནས་ཡིན་ཟེར་བ་ལ། རྗེ་བཙུན་གྱི་ཞལ་ནས། ཁྱེད་རང་གི་ཉེ་འཁོར་གྱི་སྡོང་བ་ཞིག་ཡིན་གསུངས་པས། ཁྱེད་གཉའ་ནང་གྲོ་ཕུག་གི་རྗེ་བཙུན་མི་ལ་ནི་མིན་ལས་ཆེ་ཟེར་བ་ལ། ཡིན་དུའང་རུང་གསུངས་པས། མོ་ལུས་ཤིག་འགྲོ་བ་ལྟ་བུའི་དད་པས་སྤུ་ལངས་ཡས་ཏེ། ཕྱག་འཚལ་ཞིང་དེ་ཀ་ལགས་བདག་ལ་མདང་རྨི་ལམ་བཟང་བོ་བྱུང་ཟེར་བ་ལ། ཅི་ལྟ་བུ་ཞིག་བྱུང་གསུངས་པས། བདག་གི་ཁོང་ན་འོད་མེད་པའི་ཉི་ཟླ་གཉིས་འདུག་པ་ལས། ཤར་ཕྱོགས་ནས་ཉི་ཟླ་གཉིས་ཤར་བྱུང་བས་འོད་ཀྱིས། བདག་གི་ཉི་ཟླ་ཡང་འོད་དང་ལྡན་པར་བྱས་ཏེ་ཕྱིར་ཐོན། ཕྱི་ནས་ཤར་བའི་ཉི་ཟླ་དང་འདྲེས་ཏེ་འཇིག་རྟེན་གྱི་ཁམས་ཀུན་གསལ་ལེ་མཐོང་བ་ཞིག་རྨིས། བདག་རྗེ་བཙུན་གྱི་ཕྱག་ཕྱིར་འབྲངས་ན་ཆོས་ཤིག་ཡོང་བ་ཡིན་ནམ་ཟེར་བ་ལ། ཞལ་ནས་ཡིན་པའང་སྲིད་གསུངས། ཏིང་ངེ་འཛིན་གྱི་བྱིན་གྱིས་བརླབས་ནས་གཉའ་ནང་གྲོ་ཕུག་ཏུ་བྱོན་ནོ། དེ་ནས་རིང་བོ་མ་ཐོགས་པར་སྔར་གྱི་བུ་མོ་དེ་གྲོགས་གཅིག་དང་བསྡེབས་ཏེ། རྗེ་བཙུན་གྱི་དྲུང་དུ་བྱུང་ནས་ཆོས་གནང་བར་ཞུ་ཞེས་གསེར་མཐུག་པོ་ཞིག་གི་ཕྱག་རྟེན་བྱས་ནས་ཞུ་དོན་གླུ་རུ་ཕུལ་བ། ཨེ་མ་རྣལ་འབྱོར་རས་ཆེན་པ། གྲུབ་ཐོབ་ཆེན་པོ་སྙན་གསོན་དང་། བདག་སྐྱེ་བའི་ལས་ལ་བལྟས་ཙ་ན། མི་རྟག་རྩྭ་ཁའི་ཟིལ་བ་འདྲ། དེས་ཀྱང་བུ་མོ་བློ་མ་བདེ། འགྲོགས་པའི་གཉེན་ལ་བལྟས་ཙ་ན། མི་རྟག་ཚོང་འདུས་མགྲོན་པོ་འདྲ། དེས་ཀྱང་བུ་མོ་བློ་མ་བདེ། གསོག་པའི་ནོར་ལ་བལྟས་ཙ་ན། མི་རྟག་སྦྲང་མའི་སྦྲང་རྩི་འདྲ། དེས་ཀྱང་བུ་མོ་བློ་མ་བདེ། སྐྱེ་བའི་ཡུལ་ལ་བལྟས་ཙ་ན། སྡིག་སྤྱོད་རྒྱལ་པོའི་བཙོན་ར་འདྲ། དེས་ཀྱང་བུ་མོ་བློ་མ་བདེ། ཉིན་པར་བློ་ཡི་རྟོག་དཔྱོད་དང་། མཚན་མོ་གཉིད་མེད་བསམ་མནོ་དང་། སྔོན་ཆད་བསོད་ནམས་བསགས་པའི་མཐུས། དུས་ལན་གཅིག་མི་ལུས་ཐོབ་པ་འདི། ལོ་དང་ཟླ་བའི་རྒྱབ་ནས་དེད། ཞག་དང་ཟ་མའི་མདུན་ནས་ཁྲིད། སྐད་ཅིག་རེས་ཀྱང་འཆི་ལ་ཉེ། ལུས་སྡོང་རོ་འདྲ་དེ་འགྱེལ་དང་མཉམ། དབུགས་ན་བུན་འདྲ་དེ་ཡིད་ལ་འཁུལ། སེམས་བསམ་མནོ་བཏང་བས་བློ་མ་བདེ། ཡིད་ཡང་ཡང་འགྱུས་པས་གཉིད་མ་ཁུག། ཕ་རྗེ་བཙུན་ཆེན་པོའི་ཞབས་དྲུང་དུ། ཡིད་དམ་པའི་ཆོས་ལ་གཏད་ནས་འོང་། ད་རྗེ་བཙུན་ཆེན་པོས་བསྐྱབ་ཏུ་གསོལ། བཀའ་དྲིན་ལྷ་ཆོས་གནང་དུ་གསོལ་ཞེས་ཞུས་པས། རྗེ་བཙུན་གྱིས་མོས་ཆོས་རང་ཁོ་ན་ནུས་སམ་མི་ནུས། ད་དུང་འཇིག་རྟེན་ལ་ཁ་དྲངས་ན། བྱེད་དམ་མི་བྱེད་ཉམས་སད་པའི་ཕྱིར། ཁྱོད་ཀྱིས་གསེར་ཡང་མི་དགོས། ཁྱེད་ཕྱུག་པོ་བོ་མོས་ཆོས་ནུས་དོགས་ཀྱང་མེད། རྒྱ་ལ་ནུས་རུང་ཆོས་མགོ་ཐོན་པ་ཡང་དཀའ། དེ་བས་ད་ལྟ་གཞོན་དུས་ནས་འཇིག་རྟེན་བྱས་པ་དྲག་གསུངས་ནས་མོའི་ཞུས་ལན་མགུར་དུ་གསུངས་པ། དཔལ་འཁོར་ལོ་སྒྱུར་རྒྱལ་སྤྲུལ་པའི་སྐུ། དྲིན་ཅན་དམར་བའི་ཞབས་ལ་འདུད། ཡ་གི་དགའ་ལྡན་ལྷ་ཡུལ་གྱི། ཡོངས་འདུ་ཚལ་གྱི་ཕོ་བྲང་ན། བཀྲག་མདངས་དྲི་བསུང་ལྡན་པ་ཡི། ལྷ་ཡི་མེ་ཏོག་ངོ་མཚར་ཅན། དེ་སྦྲང་མ་ཕལ་གྱིས་མི་རྙེད་གདའ། རྒྱ་ལ་རྙེད་ཀྱང་བཅུད་མི་ལོང་། འཛམ་གླིང་རི་རྒྱུད་ལྷོ་ཕྱོགས་ན། སྡིག་སྒྲིབ་བག་ཆགས་ཀུན་འཁྲུད་པའི། ཡན་ལག་བརྒྱད་ལྡན་ཁྲུས་ཀྱི་རྫིང་། དེ་འདབ་ཆགས་ཕལ་གྱིས་མི་རྙེད་གདའ། རྒྱ་ལ་རྙེད་ཀྱང་དེར་མི་གནས། རྡོ་རྗེ་གདན་གྱི་བྱང་ཕྱོགས་ན། འདུ་བའི་ནད་རྣམས་སེལ་བྱེད་པའི། ཙན་དན་སྨན་གྱི་སྡོང་བོ་དེ། མི་ཚད་ནད་ཅན་གྱིས་མི་རྙེད་གདའ། རྒྱ་ལ་རྙེད་ཀྱང་ལེན་མི་ཤེས། བྱང་ཕྱོགས་ཁ་བ་ཅན་གྱི་ཡུལ། བལ་བོད་གཉིས་ཀྱི་སོ་མཚམས་ན། འགྲོ་བ་ཉམ་ཐག་རྣམས་ཀྱི་མགོན། རང་བྱུང་དབའ་ཏི་བཟང་བོ་བཞུགས། དེ་སྐལ་མིན་རྣམས་དང་མི་མཇལ་གདའ། རྒྱ་ལ་མཇལ་ཡང་དད་པ་མེད། མཐའ་མེད་འཁོར་ལོའི་རྒྱ་མཚོ་འདིར། སྡང་མེད་ཉམ་ཐག་འགྲོ་བ་རྣམས། ངན་སོང་གསུམ་གྱི་གནས་སུ་འཁྱམས། གལ་ཏེ་དལ་འབྱོར་ཐོབ་ཟིན་ན། འཕྲོ་མཐུད་བསོད་ནམས་གསོག་མི་ནུས། རྒྱ་ལ་སོགས་ཀྱང་རློམ་པའི་ཕྱིར། ཉིན་མོའི་སྐར་མ་ལྟ་བུ་ཡི། དལ་འབྱོར་མི་ལུས་ཐོབ་ནས་ཀྱང་། བདེ་ནས་བདེ་བར་འགྲོ་བའི་ལམ། དམ་ཆོས་ལམ་དུ་འཇུག་པ་མེད། རྒྱ་ལ་ཆོས་སྒོར་ཞུགས་ན་ཡང་། དམ་ཚིག་ཚུལ་བཞིན་སྲུང་བ་ཉུང་། ཕ་རྗེ་བཙུན་གཅིག་གི་བཀའ་དྲིན་ལས། སྣང་བ་ཐམས་ཅད་གསེར་དུ་ཡོད། ཁྱོད་ཀྱི་སྙིང་སྡུག་ང་མི་འདོད། གླུ་དཔེ་ལྔ་དོན་དང་དྲུག་པོ་དེས། དད་ཅན་སློབ་མའི་གླུ་ལེན་མཛོད། ཁྱོད་ད་ལྟར་གྱི་དད་པ་གློ་བུར་ཡིན། རྟག་ཏུ་འགྱུར་མེད་ཡོང་བ་དཀའ། དེ་བས་བུ་མོ་ལོག་པ་ཐལ། ནམ་ཕུགས་བློ་རྩེ་ཆོས་ལ་གཏོད། སྐྱེ་བའི་གཏན་གྲོགས་ལྷ་བཞིན་ཁུར། ལན་ཆགས་བུ་ལ་བྱི་དོར་གྱིས། ས་མཁར་མཐོན་པོ་ཞིག་རེ་སོས། བྱས་ཤིང་རེམ་པ་མཐའ་ནས་ཐུལ། ལྟེ་བའི་ཕྱུགས་ལུག་བུ་བཞིན་སྐྱོང་། ཡར་ལ་བླ་མ་དཀོན་མཆོག་མཆོད། མར་ལ་སྡིག་ཕུང་བྱམས་པས་སྐྱོང་། བར་དུ་ཅི་འཇིག་ཞབས་ཏོག་གྱིས། ཡུལ་མི་ཁྱིམ་མཚེས་ཀུན་དང་བསྟུན། སྒམ་པོ་ང་ལ་གསོལ་བ་ཐོབ། ནམ་ཕུགས་ཆོས་དང་མཇལ་བར་སྨོན། བཀྲ་ཤིས་ཚེ་རིང་སྨོན་ལམ་འདེབས། ཞེས་གསུངས་པས། བུ་མོ་དེས་རྗེ་བཙུན་ལ་ཕྱག་ཕུལ་ནས། བདག་འཁོར་བའི་ཉེས་དམིགས་དྲན་ཏེ། ཞེ་ཐག་པ་ནས་ཆོས་བྱེད་པ་མ་གཏོགས། འཇིག་རྟེན་འདིའི་ལོ་འདོད་རྩ་བ་ནས་མེད། དེའི་རྒྱུ་མཚན་འདི་ལྟར་ལགས་ཞེས་ཕྱི་དོན་གླུར་ཕུལ་བ། དྲིན་ཅན་རྗེ་བཙུན་ཞབས་ལ་འདུད། འདོད་དོན་འགྲུབ་པར་བྱིན་གྱིས་རློབས། རྗེའི་རེ་བ་ཆེན་པོ་སྙན་གསོན་དང་། བདག་མོས་པའི་ཞུ་བ་འབུལ་བ་འདི། རྫུན་ཁ་ཚིག་ཡིན་མིན་ཐུགས་ཀྱིས་མཁྱེན། རང་ལ་རང་ཉིད་ཡིད་མུག་ཆེ། ཅི་དྲག་སེམས་ཀྱི་བསམ་མནོ་ལ། མི་རྟག་འཆི་བ་གཏིང་ནས་དྲན། རང་མ་ལ་སྐྱེས་ནས་ད་བར་ལ། རྒན་གཞོན་མང་བོ་ཤི་བ་མཐོང་། ཚེ་མི་རྟག་རྩྭ་ཁའི་ཟིལ་བ་འདྲ། དེ་ཕྱག་དང་ཟ་མས་མ་ཚོར་མཛད། གང་དུ་གནས་ཀྱང་མི་འཆི་བས། ས་ཕྱོགས་གང་ན་མེད་པར་གོ། བདག་ལ་ངེས་པར་འཆི་དགོས་ཤིང་། ཤི་ནས་གར་སྐྱེ་རང་དབང་མེད། ངན་སོང་སྡུག་བསྔལ་བསགས་ཙ་ན། སྡུག་བསྔལ་མྱོང་སྙམ་ཤིན་ཏུ་འཇིགས། འཁོར་བ་གཞན་གྱི་ཚུལ་ལ་བསམ། ལས་ངན་ཁྱིམ་ཐབ་བྱེད་དོ་ཞེས། འཁོར་བའི་ཡིད་སྦྱོར་བྱས་ཙ་ན། ཕ་མ་དྲིན་ཅན་རྒྱབ་ཏུ་བོར། རང་ཉ་དྲིན་མེད་མི་ལ་སྐྱེལ། ངན་སོང་གསུམ་གྱི་འགྲམ་བཞི་དང་། མཐོ་རིས་ཐར་བའི་སྡོང་བོ་འགྱེལ། ཕ་མའི་ཟས་ནོར་ཁུར་ནས་སུ། དོན་མེད་མི་ཡི་གཡོག་ལ་བརྩོན། འཁོར་བར་མཆོང་བའི་ཉ་གྲོགས་དེ། དང་པོ་ལྷ་བུ་འཛུམ་བག་ཅན། བར་དུ་བདུད་པོ་ངོ་ནག་པོ། ཐ་མར་གླང་བུ་གདོང་སྙིང་ཅན། བསམ་ཞིང་སྐྱོ་བ་ནང་ནས་སྐྱེ། དེ་ན་བུ་མོ་ལྷ་ཆོས་བྱེད། གྲོགས་སུ་རྡོ་རྗེ་སྤུན་དང་འགྲོགས། དེ་ནས་ལུས་ལ་སྐྱེ་བའི་བུ། བསོད་ནམས་ལྡན་པ་རེ་རེ་ལ། ལས་ཅན་རེ་ཙམ་བྱུང་བའང་སྲིད། ཕལ་ཆེར་ལན་ཆགས་འདེད་མཁན་དེ། དང་པོར་ལུས་ཀྱི་མདངས་འཕྲོག་པོ། བར་དུ་ཁ་ཡི་ཟས་འཕྲོག་པོ། ཐ་མ་ལག་གི་ནོར་འཕྲོག་པོ། བསམ་ཞིང་སྐྱོ་བ་ནང་ནས་སྐྱེ། དེ་ན་བུ་མོ་ལྷ་ཆོས་བྱེད། སྲས་བུ་རིག་པའི་ཆེ་ཆུང་སོགས། གཙུག་ལག་ཁང་དུ་མགྲོན་ཁང་སོགས། བརྩིགས་པ་དོན་ཡོད་རེ་རེ་ཙམ། འཁོར་བའི་བཙོན་དོང་ས་མཁར་དེ། དང་པོ་སེམས་ལ་སྡུག་བསྔལ་བསྐུར། བར་དུ་ལུས་ལ་ངལ་དུབ་བསྐུར། ཐ་མར་ཞིག་རལ་ཕུང་ལ་བཏང་། བསམ་ཞིང་སྐྱོ་བ་ནང་ནས་སྐྱེ། དེ་ན་བུ་མོ་ལྷ་ཆོས་བྱེད། འཇིགས་མེད་བསམ་གཏན་མཁར་བུ་བརྩིགས། བདེར་གཤེགས་གསུང་རབ་སྐུ་གཟུགས་དང་། དད་ལྡན་དགེ་རྒྱུན་མ་གཏོགས་པའི། བྱས་ཤིང་ལས་རྣམས་དོན་མེད་ཡིན། དང་པོར་ཐང་སྟོང་ས་ལ་འཛིང་། བར་དུ་འབྱུང་བ་ཆུ་ལ་འཛིང་། ཐ་མར་མགོ་ནག་མི་ལ་འཛིང་། བསམ་ཞིང་སྐྱོ་བ་ནང་ནས་སྐྱེ། དེ་ན་བུ་མོ་ལྷ་ཆོས་བྱེད། ཞིང་དུ་རང་རྒྱུད་ཐར་དགོས་འདུལ། གལ་ཏེ་སེམས་བསྐྱེད་བསམ་པ་ཡིས། ཟིན་ན་བསོད་ནམས་ཡོང་བའང་སྲིད། མ་ཟིན་ནོར་གྱི་འདུ་ཤེས་ཀྱིས། ཕྱུགས་ལུག་སྐྱོང་བ་སྡིག་པའི་ལས། དང་པོར་བརྣབ་སེམས་འདོད་པས་ཁྲེལ། བར་དུ་ང་རྒྱལ་ཕྲག་དོག་འཕེལ། ཐ་མར་དགྲ་བོའི་གཡབ་མོ་བྱེད། བསམ་ཞིང་སྐྱོ་བ་གང་ནས་སྐྱེ། དེ་ན་བུ་མོ་ལྷ་ཆོས་བྱེད། ཕྱུགས་ལུག་རིགས་དྲུག་སྙིང་རྗེ་སྐྱོང་། རང་སྐྱོན་རང་གིས་མི་སུན་པར། མི་ཡི་སྐྱོན་ལ་རྒྱུན་དུ་ལྟ། ཀུན་དང་མཐུན་པ་ག་ལ་འབྱུང་། ཉེས་པའི་དྲི་མ་དང་བྲལ་བའི། ཀུན་མཁྱེན་སྟོན་པ་སངས་རྒྱས་ལ་ཡང་། སྡིག་ཅན་ལ་སོགས་ནག་ཕྱོགས་ཀྱི། སྐྱོན་གྱི་ཕུང་པོ་རྟག་ཏུ་མཐོང་། དེ་ཕྱིར་ཀུན་དང་མི་མཐུན་ཞིང་། མི་སེམས་བཟང་བའི་ཟིན་དུས་མེད། བསམ་ཞིང་སྐྱོ་བ་ནང་ནས་སྐྱེ། དེ་ན་བུ་མོ་ལྷ་ཆོས་བྱེད། ད་ནི་སེམས་ཀྱི་རང་ཞལ་ལྟ། སངས་རྒྱས་སྤྲུལ་པ་ཆོས་ཉིད་ཀྱིས། སྣང་བ་ཐམས་ཅད་གསེར་དུ་འཆར། མ་ཤར་ན་ཡང་ཡོད་མེད་མེད། ངེད་འཇིག་རྟེན་པ་ཡི་སྙིང་སྡུག་འདི། ཞེན་པ་སྤོང་ཕྱིར་ཅིས་ཀྱང་འབད། ཞེན་པ་ཆེ་བའི་དངོས་པོ་འདི། སྤོང་བར་རྒྱལ་བ་རྣམས་ཀྱིས་གསུངས། སྒྱུ་མ་ལྟ་བུའི་ཟས་ནོར་ལ། དགེ་བར་སྤྱོད་ན་བསོད་ནམས་སུ། འགྲོ་ཤེས་སངས་རྒྱས་རྣམས་ཀྱིས་གསུངས། ཟེར་བ་བདག་གི་རྣ་བས་ཐོས། དེ་ཕྱིར་ཁྱེད་ལ་འབུལ་བ་ལགས། མོས་པའི་རྟེན་འདི་བཞེས་ནས་ཀྱང་། བཀའ་དྲིན་ལྷ་ཆོས་གནང་བར་ཞུ། ཞེས་ཕྱི་དོན་གླུ་རུ་ཕུལ་བས། རྗེ་བཙུན་གྱིས་མོའི་གསེར་རེ་ཞིག་བཞེས་ཏེ་སླར་ཡང་མོ་རང་ལ་གནང་ནས། ཁྱེད་ཤི་མ་ཤི་མེད་པར་སྙིང་ནས་ཆོས་བྱེད་ན། ཆོས་སྒོར་འཇུག་པའི་བླ་མ་དང་ཡི་དམ་ལ་མཆོད་པ་ཤོམས་ཤིག་གསུངས་པས། མོས་ཀྱང་ཚོགས་མཆོད་རྒྱ་ཆེན་པོ་བཤམས། རྗེ་བཙུན་གྱིས་མོ་ལ་མདོ་ལུགས་ཀྱི་དགེ་བསྙེན་མའི་སྡོམ་པ་གནང་། སྔགས་ལུགས་ཀྱི་དབང་བསྐུར་ཏེ། མིང་སཱ་ལུའི་འོད་དུ་བཏགས། གདམས་ངག་རྣམས་ཕོག་སྟེ་སྒོམ་དུ་བཅུག་པས། དྲོད་རྟགས་ཀྱི་ཡོན་ཏན་མྱུར་དུ་སྐྱེས། རི་ཐུབ་པ་བྱུང་བ་དང་རྗེ་བཙུན་གྱི་ཞལ་ནས། ཁྱོད་ལ་སྙིང་རུས་དང་དད་པ་ཡང་དགའ་མོ་འདུག། ཉམས་རྟོགས་ཀྱིས་ཀྱང་རི་ཐུབ་པ་འདུག་པས། ད་གཅིག་པུར་རི་ལ་སྒོམ་དུ་སོང་། ང་དང་མ་འཕྲད་ཀྱི་བར་དུ་སྙིང་གཏམ་འདི་རྣམས་ཡིད་ལ་ཟུངས་ཤིག་གསུངས། ཞལ་གདམས་ཀྱི་མགུར་འདི་གསུངས་སོ། མཚན་ལྡན་བླ་མ་ཐུགས་རྗེ་ཆེ། དཀོན་མཆོག་གསུམ་པོ་སྐྱབས་གནས་བཟང་། མཁའ་འགྲོ་ཆོས་སྐྱོང་མཐུ་རྩལ་ཆེ། གོང་དུ་སྨོས་པ་རྣམས་ལ་འདུད། གླུ་སྙན་པའི་སྡེབ་སྦྱོར་མི་ཤེས་ཏེ། ཚིག་འདི་ལ་བརྒྱུད་པའི་བྱིན་རླབས་ཡོད། དོན་འདི་ལ་རྒྱལ་བའི་དགོངས་པ་ནི། དད་ལྡན་སྒོམ་མ་སཱ་ལུའི་འོད། སེམས་ཀྱི་མེ་ལོང་གཡའ་ཕྱིས་ལ། དྲི་མེད་ནམ་མཁའི་དབྱིངས་ལ་ལྟོས། གྲུབ་ཐོབ་གོང་མས་བྱིན་བརླབས་པའི། དབེན་གནས་རི་ལ་སྒོམ་དུ་སོང་། རི་ཁྲོད་འགྲིམ་པའི་དགོས་པ་ལ། དབང་བསྒྱུར་སེམས་ཀྱི་གཤིས་ལ་ལྟོས། དེ་ཡི་ལྟ་ལུགས་ཁོ་བོས་བཤད། ཡིད་མ་ཡེངས་ཉོན་ཅིག་སཱ་ལུའི་འོད། དང་པོ་ཆོས་སྒོར་ཞུགས་པ་ནས། དད་པ་འགྱུར་མེད་ངོ་མཚར་ཆེ། ད་རི་བོ་ཡ་ཀི་ལ་དཔེ་ལོངས་ལ། གཡོ་འགུལ་མེད་པའི་སྒོམ་ཞིག་མཛོད། སངས་རྒྱས་ཡོན་ཏན་སྐྱེ་བ་ལ། སྐྱིད་སྡུག་ཐག་པའི་ཕྱེད་བཅད་འཚལ། ཆུ་བོ་མར་ཀི་ལ་དཔེ་ལོངས་ལ། རྒྱུན་ཆད་མེད་པའི་སྒོམ་ཞིག་མཛོད། བླ་མའི་བྱིན་རླབས་འཇུག་པ་ལ། མོས་གུས་རྒྱུན་ཆད་མེད་པར་འཚལ། ནམ་མཁའ་འདི་ལ་དཔེ་ལོངས་ལ། མཐའ་དབུས་མེད་པའི་སྒོམ་ཞིག་མཛོད། གནས་ལུགས་དོན་ལ་ལྟ་བ་ལ། ཐབས་དང་ཤེས་རབ་ཟུང་འཇུག་འཚལ། ཉི་ཟླ་གཉིས་ལ་དཔེ་ལོངས་ལ། གསལ་འགྲིབ་མེད་པའི་སྒོམ་ཞིག་མཛོད། རིགས་དྲུག་ཕ་མར་ཤེས་པ་ལ། སྙིང་རྗེ་ཀུན་ལ་ཁྱབ་པ་འཚལ། རྒྱ་མཚོ་མ་ཀི་ལ་དཔེ་ལོངས་ལ། བྱིང་རྨུགས་མེད་པའི་སྒོམ་ཞིག་མཛོད། རང་སེམས་མངོན་སུམ་མཐོང་བ་ལ། བླ་མའི་གསུང་བཞིན་སྒྲུབ་པ་འཚལ། ས་གཞི་འདི་ལ་དཔེ་ལོངས་ལ། འགྱུར་བ་མེད་པའི་སྒོམ་ཞིག་མཛོད། གདམས་ངག་སྣོད་དུ་རུང་བ་ལ། ཀུན་གཞིའི་དད་པ་བརྟན་པོ་འཚལ། རང་སེམས་འདི་ལ་ཚུར་ལྟོས་ལ། ཐ་སྙད་མེད་པའི་སྒོམ་ཞིག་མཛོད། སྣང་བ་དཔེ་ཆར་འཆར་བ་ལ། སློབ་གཉེར་རང་གི་སེམས་ལ་འཚལ། དུས་དང་རྣམ་པ་ཐམས་ཅད་དུ། མི་ཟད་སྦྱིན་པའི་རྒྱགས་ཕྱེ་སྒྲུབ། ཚུལ་ཁྲིམས་མཛེས་པའི་རྒྱན་ལ་བཟོད། བཟོད་པའི་ཡང་ལུགས་དཀྲུག་ལ་བྱོན། བརྩོན་འགྲུས་རྫུ་འཕྲུལ་རྟ་ལ་ཞོན། བསམ་གཏན་འཕགས་པའི་དྲུང་དུ་སྙོགས། ཤེས་རབ་ནོར་གྱིས་ཕྱུག་པར་མཛོད། བླ་མའི་དྲིན་ལན་མ་བརྗེད་པར། ཉམས་དང་རྟོགས་པ་བརྒྱ་འབུལ་གྱིས། དོན་འཇལ་བར་གདའ་འམ་དད་ཅན་མ། ཞེས་གསུངས་པས། མོ་ལྷག་པར་དད་ནས། ཚོགས་དང་མཆོད་པ་རྒྱ་ཆེན་པོ་བཤམས། རྗེ་བཙུན་ལ་ཡང་ཉེ་བའི་མཆོད་པ་ཕུལ་ནས། རྗེ་བཙུན་གྱི་བཀའ་བཞིན་ཚེ་འདིའི་བྱ་བ་ཐམས་ཅད་བཏང་སྟེ། གཉའ་ནང་སྣང་ཡུལ་གྱི་རི་ལ་སྒོམ་དུ་སོང་ངོ་། རྗེ་བཙུན་ཆེན་པོ་ཡང་དྲིན་གྱི་བྲག་དམར་ལ་བྱོན་ནས། གསལ་འགྲིབ་མེད་པའི་འོད་གསལ་གྱི་ངང་ནས་ཐུགས་བརྩེ་བ་ཆེན་པོས་རས་ཆུང་བ་ལ་གཟིགས་པས། ཤེལ་གྱི་མཆོད་རྟེན་འོད་འཚེར་བ་ཞིག་ཏུ་ཁྲོང་ངེ་ཡོང་ཞིང་ཡོད་པ་ལས། རས་ཆུང་ངས་མི་རྟག་པ་ལས་ངན་སྔགས་བསླབ་པའི་སྟོབས་ཀྱིས། ནམ་ཞིག་རླུང་དམར་ཞིག་ཏུ་འཚུབ་ཆེན་སོང་བ་དང་། ངའི་བུ་རས་ཆུང་བ་ལ་བར་ཆད་ཅིག་བྱུང་ངམ་དགོངས་ནས། བྲག་དམར་སྤོ་མཐོ་ནས་ལ་ཕྱིའི་བར་ལ་འཕུར་བྱོན་པས། ཞབས་ས་ལ་རེག་པའི་ཐོག་མ་སྒྲུབ་ཕུག་རས་ཆེན་དུ་གྲགས་པའི་བྲག་ལོགས་ལ་མཛད་པའི་ཞབས་རྗེས་ཤིག་ཀྱང་བྱུང་ངོ་། དེར་ཡང་འོད་གསལ་གྱི་ངང་ལ་རས་ཆུང་བ་ལ་གཟིགས་པས། ལུས་སྲོག་ལ་བར་ཆད་མ་བྱུང་རུང་། སེམས་ལ་ཆོས་མིན་གྱི་བར་ཆད་བྱུང་བ་མཁྱེན་ནས། ལམ་གཉའ་ནང་ལ་བརྒྱུད་དེ་སཱ་ལུའི་འོད་ཉེ་ཕྱིར་འདྲི་ཞིང་བྱོན་པའི་ལམ་བར་དུ། བ་འདི་འགའ་དང་འཕྲད་པ་ལ་གླང་མོ་དྲིས་པས། དང་པོ་རི་ཁྲོད་ན་འདུག་སྟེ། ལུས་མི་གཡོ། ངག་མི་སྨྲ་བར་ཀུན་ཁྱད་དུ་གསོད་པ་འདྲ་བ་ཞིག་འདུག། སྒོམ་གྱི་སྐྱོན་ཞིག་བྱུང་བ་འདྲ་ཟེར་བས། སྒོམ་ནུས་པ་དེ་སྐྱོན་མ་ཡིན། ཡོན་ཏན་ཡིན་དགོངས་ཏེ་མོའི་སར་བྱོན་པས། མོས་ཀྱང་འོད་གསལ་གྱི་ངང་ནས་རྗེ་བཙུན་བྱོན་པ་མཐོང་སྟེ། བསུ་བ་ལ་ཡོང་བ་དང་། ལོང་བའི་མདོར་མཇལ་ཏེ་ཕྱག་དང་སྙན་དྲིལ་ཕུལ་ནས། ཅི་ཡང་མི་ཟེར་འདུག་པ་ལ། རྗེ་བཙུན་གྱིས་མོའི་ཉམས་སད་པའི་ཕྱིར་མགུར་འདི་གསུངས་སོ། གནས་རི་ཁྲོད་དབེན་པ་བསྟེན་པ་ཡིས། ཆོས་བརྒྱད་ལ་འགལ་བའི་སཱ་ལུའི་འོད། ཐོག་མར་ཆོས་གོས་ཀྱི་བླ་མ་བསྟེན། བྱིན་རླབས་དབང་གིས་རྒྱུད་སྨིན་བྱས། ཐབས་ལམ་བདུད་རྩིའི་རོ་མཆོག་བསྟེན། དམ་པའི་ཆོས་ལ་ངེས་ཤེས་སྐྱེས། སྒོམ་ལ་ཐང་ལྷོད་མ་ཤོར་བས། ལམ་གོང་མའི་དྲོད་རྟགས་ནང་ནས་ཤར། འགལ་རྐྱེན་བར་རྐྱེན་མ་བྱུང་བས། ད་རེས་དྲི་མེད་མེད་ཀྱང་ལེགས། ཟས་དུག་ཅན་ལྟ་བུའི་སྦྲང་བ་ཡིས། ཆེས་འབད་པའི་སྒོམ་ཀྱང་སྒྲོལ་མི་སྲིད། བྲག་ཕུག་ཡུན་རིང་གླ་བས་བཟུང་། ཞྭ་ནག་རྡོ་རྗེའི་རྡོག་པ་མང་། སྲོག་རྩོལ་འགྱུར་མོ་ལྟོ་དཀར་བཟང་། བཅུད་ལེན་དོན་བུ་ཐུགས་ཀར་ཁེ། འགོག་པའི་སྙོམས་འཇུག་ཞི་བའི་སྒོམ། དཀའ་ཐུབ་ཡུན་རིང་བྲམ་ཟེས་བྱེད། ཁ་ཕྱིན་འདོན་པ་ནེ་ཙོས་ཤེས། ལར་དྲོད་ཆ་སེམས་ལ་མ་ཤར་ན། འདོད་པའི་ཐར་ལམ་བཙལ་མི་རྙེད། སེམས་གཙང་བོ་བཞིན་དུ་བསྐྱིལ་བ་དེ། རྟོག་པའི་འཕྲོ་འདུ་བཀག་པ་ཙམ། འཁོར་བའི་རྒྱ་མཚོ་དེས་མི་སྒྲོལ། ཕྱག་འཚལ་སྒོམ་པའི་ཙན་དན་ལས། ཤེས་རབ་ཕྱོགས་མེད་རྡོལ་བ་དགོས། སེམས་ཁུར་འཇོག་པའི་ཙན་དན་ལས། བར་དོ་རིག་པའི་ངོས་འཛིན་དགོས། སྙིགས་མ་དོན་གྱི་ཙན་དན་ལས། སྐྱེ་འགག་མེད་པའི་དོན་རྟོགས་དགོས། ཐིག་ལེ་ནཱ་དའི་ཙན་དན་ལས། དངོས་པོའི་འཛིན་པ་བྲལ་བ་དགོས། རྩོལ་བྲལ་དབུ་མ་བདུད་དེའི་རྩ། མ་སྐྱེས་རང་བྱུང་གདོད་ནས་དག། གཉིས་འཛིན་མདུད་པ་རང་སར་གྲོལ། ངོ་བོ་ཕྱག་རྒྱ་ཆེན་པོའི་དོན། རྟོགས་པར་ལྡན་རྣམས་ས་ལེ་འོད། ཅེས་གསུངས་པས། ས་ལེ་འོད་ཀྱི་རྟོགས་པ་ཕུལ་བ། རྡོ་རྗེ་འཆང་གི་བརྒྱུད་པ་འཛིན། སྡེ་བཞི་མཁའ་འགྲོའི་ལུང་བསྟན་ཐོབ། སྒྲུབ་བརྒྱུད་བསྟན་པ་འཛིན་མཛད་པའི། ཏེ་ལོ་ནཱ་རོའི་ཐུགས་རྗེ་ཡིས། རྒྱུད་སྡེའི་དགོངས་པ་ཐུགས་ལ་ཤར། སྒྲ་བསྒྱུར་མར་པ་ལོ་ཙཱ་ཡིས། ཐུགས་རྗེའི་ལོ་ཏོག་ཕྱོགས་བཅུར་རྒྱས། བཏགས་པའི་འབྲས་བུ་སོ་སོར་སྨིན། འབྲས་བུས་བདག་རྒྱུད་གྲོལ་གྱུར་པའི། ཞབས་པད་སྤྱི་བོར་ལེན་མཛད་པ། གུང་ཐང་རས་ཆེན་ཐུགས་རྗེ་ཅན། སྙན་པའི་བ་དན་ཕྱོགས་བཅུར་གཡོ། གཙུག་གི་ནོར་བུ་རིན་ཆེན་ལ། ཡིད་དད་ཅིང་གུས་པས་གསོལ་བ་འདེབས། ཕ་བླ་མ་ཁྱེད་ཀྱི་བཀའ་དྲིན་གྱིས། བདག་སོགས་གདུལ་བྱར་འགྱུར་བར་ཀུན། རྟོག་དཔྱོད་ཁ་ལོ་ཆོས་ལ་བསྒྱུར། ཕྱིན་ཅི་མ་ལོག་ལམ་ལ་བཀོད། རྒྱུད་མ་སྨིན་དབང་གིས་སྨིན་མཛད་ཅིང་། མ་གྲོལ་ཐབས་ཀྱིས་གྲོལ་བར་མཛད། ཕྱི་སྣ་ཚོགས་འཆར་བའི་སྣང་བ་འདི། སྒྱུ་མ་ལྟ་བུར་ངོ་སྤྲད་པས། རིག་པ་ཆོས་ཉིད་མ་དང་མཇལ། འགྱུ་བ་སེམས་ཀྱི་ཆོ་འཕྲུལ་ཏེ། རྒྱ་མཚོའི་རླབས་བཞིན་རང་སར་ཐིམ། འཇིག་རྟེན་ལམ་གྱི་གོལ་ས་རྣམས། སྦྱོར་བ་འཕེན་པ་སྟོབས་ཅན་གྱིས། སྒྲོ་འདོགས་མ་ལུས་ཐད་ཀར་བཅད། ལམ་མ་ནོར་རྒྱུད་ལ་སྐྱེ་བ་ཡིས། གསང་སྔགས་ཐབས་ལམ་གནས་ལུགས་གོ། ལམ་གོང་ནས་འོག་ཏུ་འཁྲུལ་བ་མེད། འདོད་པས་སངས་རྒྱས་མ་རྟོགས་པས། རྒྱབ་རྟེན་བཟང་པོ་གསང་སྔགས་ལ། བླ་མའི་དྲུང་དུ་ནན་ཏན་བྱས། མཚུངས་ལྡན་མཆེད་གྲོགས་ཁྱད་པར་ཅན། ངན་རྫོང་བ་ལ་ཉམས་རྟོགས་བསྡུར། མོ་གྲོང་མོའི་གཤིས་རྒྱུད་སྙིང་ལ་བསྐུར། ཟོག་གི་བློ་ཁྲིད་ལྟོ་ལ་བྱས། གཏི་མུག་གཉིད་ལ་ཕྱི་ཐག་གཏོང་། ཕྱི་ནས་སྟེང་དུ་ངང་རྒྱུད་སྲིང་། སྐྱེ་བ་རྣམས་ལ་གདུང་འདུས་བྱས། འབོད་ངེས་བོར་ནས་ལོ་མང་སོང་། དོན་ཕྱག་རྒྱ་ཆེན་པོའི་ཐོག་བབས་ལ། མ་ཡེངས་རྩེ་གཅིག་ངང་ལ་བཞག། མྱ་ངན་འདས་པའི་འདུན་མ་དེ། སྟོང་ཉིད་སྙིང་རྗེས་མ་བྲལ་བས། ཁྱད་བསད་ང་རྒྱལ་བདག་ལ་མེད། ཁྱེད་དྲི་མེད་རྒྱུད་དུ་མ་བདེ་མེད། བཀའ་དྲིན་ཅན་གྱི་བླ་མ་ལ། སངས་རྒྱས་འདུ་ཤེས་འབྲལ་མ་མྱོང་། ཀླུ་མཆོད་པར་འབུལ་ལོ་སྐུ་དྲིན་ཅན། དགྲ་ཚོགས་སུ་རོལ་གྱི་མཁའ་འགྲོ་རྣམས། ཞེས་རྟོགས་པ་ཕུལ་བས། རྗེ་བཙུན་མཉེས་ཏེ། ལར་བུད་མེད་ཀྱི་སྒོམ་རྟགས་ཐོན་པ་དང་། ལྷག་མཐོང་གི་རྟོགས་པ་ཤར་བ་འདི་དཀོན་པ་ཡིན་ནའང་། ཁྱོད་ཀྱིས་ཐམས་ཅད་མཁྱེན་པའི་ལམ་དུ་ཕྱིན་འདུག་པས། ད་དུང་རི་ཁྲོད་ལ་སྒོམས་ཤིག་གསུང་བ་ལྟར། ས་ལེ་འོད་ཀྱིས་ཀྱང་རི་ཁྲོད་དང་མ་བྲལ་བར་བསྒོམས་པས། བསྟན་པ་དང་སེམས་ཅན་ལ་ཕན་ཐོགས་པའི་རང་གྲོལ་གྱི་རྣལ་འབྱོར་མ། རྗེ་བཙུན་གྱི་སྲས་རྣམས་ཀྱི་སྲིང་བཞིའི་ཡལ་བར་གྱུར་པའི་ལོ་རྒྱུས་ངན་རྫོང་སྟོན་པ་བྱང་ཆུབ་རྒྱལ་བས་མི་བརྗེད་པའི་གཟུངས་སུ་ཡི་གེར་བཀོད་པའོ། ས་ལེ་འོད་ཀྱིས་བསྐོར་རོ།